ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཚེས་པ་7་ཉིན་མོན་ཡུལ་ལྷ་སྡེ་མི་སྡེ་ཡོངས་ཀྱིས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་སོང་། བརྟན་བཞུགས་གྲུབ་པའི་རྗེས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གིས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་མཆོག་ཕྱི་ལོ་1959་ལོར་རྒྱ་གར་དུ་ཞབས་སོར་བདེ་བར་འཁོད་ནས་མོན་སྦས་ཡུལ་སྐྱིད་མོ་ལྗོངས་ཀྱི་སེར་སྐྱ་མི་མང་ཡོངས་ལ་དམ་ཆོས་བདུད་རྩི་ཐོག་མར་བསྩལ་གནང་མཛད་ནས་ལོ་ངོ་65་འཁོར་བ་དང་། རྗེ་མཆོག་སྐུ་ཕྲེང་དྲུག་པ་རིག་འཛིན་ཚེ་དབང་རྒྱ་མཚོ་མཆོག་མོན་ཡུལ་དུ་སྐུ་འཁྲུངས་ནས་ལོ་ངོ་341་འཁོར་བའི་དུས་ཚིགས། ལྷག་པར་དུ་གོང་ས་མཆོག་བོད་ལུགས་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་དགའ་སྟོན་རྟེན་འབྲེལ་མཛད་སྒོ་ཞིག་ཨ་རུ་ན་ཅལ་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གཙོས་པའི་གནད་ཡོད་མི་སྣ་ཁག་མཉམ་ཞུགས་ཐོག་སྲུང་བརྩི་ཞུས་གནང་སོང་། ལགས་སོ། རྒན་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་རིང་དེ་བརྟན་བཞུགས་ཚར་བ་རེད། ད་ནང་བཞིན་གོ་སྟོན་མཛད་སྒོ་ལེགས་གྲུབ་བྱུང་བ་རེད། སྤྱི་ཡོངས་ནས་ག་འདྲ་བྱུང་སོང་། དེ་ཅིག་ངོ་སྤྲོད་གནང་། ལགས་སོ། ད་རྣམ་པ་ཚང་མ་ལོ་ལ་ཡ་ད་དཔེ་ཧ་ཅང་གྲ་འགྲིག་པོ་དང་ཡག་པོ་བྱུང་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ཚོ་མོན་ཡུལ་གྱི་ལྷ་སྡེ་མི་སྡེ་ཚང་མ་ལོ་ལ་ཡ་དེ་འདྲའི་གི་སྐལ་བཟང་གོ་སྐབས་དེ་ཧ་ཅང་དཀོན་པོ་རེད་པ། སྤྱིར་བཏང་ནས་ང་ཚོ་མོན་ཡུལ་དེ་རྒྱལ་བ་སྐུ་ཕྲེང་གོང་མ་རིམ་བྱོན་དང་དམིགས་བསལ་འབྲེལ་བ་ཡོད་རེད། ཁྱེད་རང་རྣམ་པ་ཚོ་མཁྱེན་ཡོད་རེད། ད་ལྟ་གསུང་བཤད་སྐབས་ལ་ཡ་ཨ་ནི་རྒྱལ་བ་དགེ་འདུན་གྲུབ་པ་ནས་བཟུང་སྟེ་ལྷག་པར་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་ཨ་ནི་རྟ་དབང་དགོན་པ་ཕྱག་བཏབ་ཡ་དང་དེ་འདྲའི་གི་སྐབས་ནས་ཨ་ནི་བཙན་བྱོལ་བོད་ང་རང་ཚོ་བོད་གཞུང་སྡེ་པ་གཞུང་དགའ་ལྡན་ཕོ་བྲང་དང་དམིགས་བསལ་གྱི་འབྲེལ་ལམ་ཆགས་ཡ། དེ་ལྷག་དོན་དུ་རྒྱལ་མཆོག་སྐུ་ཕྲེང་དྲུག་པ་རིན་ཆེན་ཚེ་དབྱངས་རྒྱ་མཚོ་མོན་ལ་འཁྲུངས། ཨ་ནི་དམིགས་བསལ་གྱི་ཞེ་དྲག་གི་བོད་གཞུང་དང་འབྲེལ་བ་ཐག་ཉེ་པོ་ཆགས་ཡག་གི་དེ་འདྲའི་སྔར་སྲོལ་བྱུང་ཡོད་རེད། ལྷག་དོན་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་ཐོག་མར་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་པའི་སྐབས་ལ་ཨ་ནི་མོན་ལ་ཡ་ཞབས་སོར་དང་པོ་དེ་འཁོད་པ་རེད། དེ་ནས་བཟུང་སྟེ་ད་ལྟ་འཛམ་བུ་གླིང་ལ་ཡ་ཉི་མ་དང་ཟླ་བ་ནང་བཞིན་བྱས་རྒྱལ་བ་རིན་པོ་ཆེ་མཛད་པ་འཕྲིན་ལས་དེ་རྒྱ་ཆེན་པོ་དེ་འདྲ་གནང་རྗེས་ང་རང་ཚོ་བྱུང་བ་དེ་ཧ་ཅང་སྐལ་བ་བཟང་པོ་རེད་བ། དེ་འདྲའི་ཅིག་སྐལ་བཟང་གི་ད་ང་རང་ཚོ་སྟོན་པ་བཅོམ་ལྡན་འདས་གཉིས་པ་ལྟ་བུ་ཅིག་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གི་སྤྱན་སྔ་ལ་ཡ་ང་ཚོ་མོན་ཡུལ་གྱི་འགྲོ་བ་མི་ཉུང་ཤོས་ཅིག་ཟེར་དགོས་རེད། ད་ང་ཚོ་འཛམ་བུ་གླིང་གི་མི་ཚོགས་གཞན་དག་བལྟས་ན་ང་ཚོ་མི་ཉུང་ཉུང་འགྲོ་བཞིན་རེད་བ། གྲངས་འབོར་དེ་ཚོ་གི་ཐོག་ནས་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་གོ་སྟོན་གྱི་མཛད་སྒོ་དེ་འདྲའི་གི་བཀའ་དྲིན་རྗེས་དྲན་ཅིག་ཞུ་ཡ་བྱུང་བ་དེ་བླ་མ་ལ་ཡ་གྲུབ་པའི་མཆོད་པ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་ད་ང་རང་གོ་སྒྲིག་ཚོགས་ཆུང་གི་ལས་བྱེད་པ་ཅིག་ཡིན་པའི་ཆ་ནས་ཕལ་ཆེར་ད་དེ་རིང་གི་ཐོག་ལ་སྤྱིར་མི་གཙོ་བོ་དགའ་ལྡན་ཕོ་བྲང་ཡིག་ཚང་གི་ཐོག་ནས་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་རེད། དེ་མིན་པའི་ང་ཚོ་ས་གནས་སྒྲིག་འཛུགས་ཀྱི་ཐོག་ནས་དང་ཚང་མ་ལོག་གི་ཐོག་ནས་ད་ང་ཚོ་ལ་ད་ག་ས་གནས་རང་ལ་ཡ་མཐུན་འགྱུར་གནང་བ་ཡ་ཚང་མ་ལོག་ཞེ་པོ་ཡག་པོ་གནང་སོང་། དེ་འདྲའི་ཅན་དེ་ཚོ་ལ་ནས་ངས་ད་ལྟ་དེ་རྒྱུན་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོ་མོན་ནས་ཕེབས་མཁན་མི་མང་དེ་ཚོ་ཚང་མ་ལོག་དེ་རིང་དེ་བཅར་མ་མྱོང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། མང་པོ་ཅིག་དེ་རིང་གསར་པ་ཆགས་བསྡད་ཡོད་རེད། ཚང་མ་ལོག་དེ་བཅར། ཁ་སང་ནས་ཉི་མ་གསུམ་གྱི་རིང་ལ་སྐུ་མདུན་མཇལ་ཁ་ཞུ་ཡ་དང་དེ་ཚོ་ཁོ་རང་ཚོ་ཧ་ལས་པའི་སེམས་ནང་ལ་དགའ་པོ། དེ་རིང་ད་སྐུ་མདུན་ལ་བརྟན་བཞུགས་ཕུལ་དེ་ཞུ་སྐུ་མདུན་གོ་སྟོན་གྱི་མཛད་སྒོ་དེ་འདྲའི་ཅིག་ང་ཚོ་མཇལ་ཡ་འདི་ད་སྐྱེ་བ་ནས་ཚེ་རབས། ད་འདི་བརྟན་བཞུགས་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་ནང་བཞིན་རེད། མོན་འདི་དང་འདི་སྐྱབས་མགོན་རིན་པོ་ཆེ་བར་ལ་འབྲེལ་ལམ་ཡག་པོ་བྱུང་བ་དང་སྐུ་མདུན་གྱི་དཔེ་ཐུགས་ག་དུས་ཡིན་ནའི་ཐུགས་ནས་བརྗེད་ཡ་མེད་ཟེར་ནས་ཁ་སང་ཅི་མི་ཅི་ལྷན་རྒྱས་ཡི་གེ་མཇལ་སྐབས་ལ་དེར་བཀའ་གནང་སོང་། ཡིན་དུས་ཙམ་པ་ལ་ད་ང་ཚོ་སྐྱེ་བ་ནས་ཚེ་རབས་བླ་མའི་རྗེས་སུ་བསྟེན་ཏེ་གསུང་ཡག་གི་བྱིན་རླབས་ཁྱད་པར་ཅན་ཅིག་ང་ཚོ་ལ་ཐོབ་སོང་བསམ་གྱི་ཡོད། ཁྱེད་རང་ཚོ་ཚང་མ་ལོག་གི་དེ་བརྟན་བཞུགས་དང་དེ་འདྲའི་སྐབས་ལ་ཡ་མི་ཞེ་པོ་དཔེ་ཐུགས་ཁུར་ཆེ་ང་ཚོ་ལ་ཡ་དོ་སྣང་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། དེ་ཡང་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་དེ་འདྲ་ཕུལ་རེད། ཨ་ནི་དམིགས་བསལ་གྱི་མོན་པ་མི་མང་ལ་སྲིད་སྐྱོང་ངོས་ནས་ཡང་མེ་སེ་ཇི་འགྲོ་ཡོད། རེད། ད་མོན་དང་བོད་ཀྱི་བར་ལ་འབྲེལ་བ་དེ་མེད་དེ་ལོ་རྒྱུས་ཀྱི་འབྲེལ་བ་ཡོད་ངེས་རེད། རིག་གཞུང་གི་འབྲེལ་བ་ཡོད་རེད། སྐད་ཡིག་གི་འབྲེལ་བ་ཡོད་རེད། ནང་ཆོས་ཀྱི་འབྲེལ་བ་ཡོད་རེད། རྒྱལ་བ་སྐུ་ཕྲེང་དྲུག་པ་མོན་ལ་ཡ་སྐུ་འཁྲུངས་པ་དང་། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་བཙན་བྱོལ་ཕེབས་པའི་སྐབས་ལ་ཆུ་དྭངས་མོ་ནས་བྱས་རྗེས་ད་མོན་ལ་ཕེབས་ཡ། ད་གིན་ཁོ་རང་ཚོས་གསུངས་པའི་སྐབས་དེ་རྒྱལ་བ་རིན་པོ་ཆེ་གི་ཞབས་སོར་འཁོད་པའི་སྐབས་དེ་གསར་འགོད་པ་བཀའ་འདྲི་གནང་དུས། སྐུ་མདུན་གྱིས་ད་ཕ་ནས་ཚུར་ཡོང་དུས་སེམས་ནང་ལ་དངངས་སྐྲག་དགའ་ཆེན་བྱོས་ཏེ་ད་ཆུ་དྭངས་མོ་འདུག་སེ་སླེབས་པ་ད་སེམས་ལྷོད་ཤིག་ཆགས་སོང་བྱས་རྗེས་བཀའ་གནང་ཡ། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་མོན་དང་ད་བོད་པའི་འབྲེལ་བ་ཤུགས་ཆེན་པོ་རེད། ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་ཞེས་མོན་པ་ཚོ་ད་ལྟ་ལྷག་པར་དུ་མངའ་སྡེ་སྤྱི་ཁྱབ་བློན་ཆེན་ཁོ་རང་འདྲ་བོ་ཕྱིན་པ་ཡིན་ན་ད། རྒྱལ་བ་རིན་པོ་ཆེ་ལ་དཔེ་མི་སྲིད་ཀྱི་དད་པ་དམ་ཚིག་གཡོ་བ་མེད་པ་ཡོད་མཁན་དེ་འདྲ་རེད། ལོ་གཉིས་སྔོན་ལ་མོན་པ་ཚོས་བརྟན་བཞུགས་ཤིག་བཅར་བ་རེད། ད་ད་རིང་ང་ཚོ་ད་བོད་རྫས་དང་མོན་པ་ཚོས་ཀྱི་སྤྱི་དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་གོ་སྟོན་གྱི་མཛད་སྒོ་འདུག་སེ་བྱས་ནས་བསྐྱངས་གནང་བ་འདི་ཨ་ནི་གཟི་བརྗིད་རེད་བསམ་གྱི་ཡོད། ང་ཚོ་བོད་པ་ཙམ་དུ་མ་ཡིན་པའི་གི་ད་ཕྱིའི་མི་རིགས་མང་པོ་ཞེ་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་བརྩི་བཀུར་དང་དད་པ་དམ་ཚིག་ཡོད་པ་དེ་གས་དེ་སྟོན་གནང་གི་ཡོད་རེད། ད་གཙོ་བོ་གལ་ཆེ་ཤོས་དེ་སྐུ་མདུན་གྱི་བཀའ་ག་རེ་གནང་གི་ཡོད་པ་དེ་ད་ང་ཚོ་སྒྲུབ་ཐུབ་ཡ་འབད་བརྩོན་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། རྒན་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་རྒན་ལགས་ ཐོག་མ་རྒན་ལགས་ངོ་སྤྲོད་ཐུང་ཐུང་ཅིག་དང་། ཨ་ནི་ད་རིང་དེ་བརྟན་བཞུགས་གྲུབ་པ་རེད། ད་ནང་བཞིན་མཛད་སྒོ་ཚར་འགྲོ་འདུག་ཚོར་བ་ག་འདྲ་འདུག་སྤྱི་ཡོངས་ནས་ག་འདྲ་བྱུང་བསམ་གྱི་འདུག་ངའི་མིང་ལ་བློ་བཟང་དོན་གྲུབ་ཟེར་གྱི་ཡོད། ད་ང་རང་ད་ལྟ་བོད་རྒྱལ་བསྟན་ཤན་པ་དེ་ང་སྔོན་མ་བོད་པའི་སྤྱི་ཚོགས་ནང་ལ་ག་ལ་གང་འཚམ་ལོ་ཁ་ཤས་བསྡད་པ་ཡིན། དེ་ལ་ཨ་ནི་ང་རང་མིང་ལ་བློ་བཟང་དོན་གྲུབ་ཟེར་གྱི་ཡོད། ཨ་ནི་སོ་ད་གཙོ་བོ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ནི་སྐུ་ཚེ་ཚེ་སྒྲུབ་དོན་དག་ལ་ང་ཚོ་མོན་རྟ་དབང་ནས་བརྟན་བཞུགས་ཕུལ་ག་མར་བཅར་བ་ཡིན། དེ་སླེབས་དུས་སྒང་ལ་ད་ང་ཚོ་བརྟན་བཞུགས་ཚོགས་ཆུང་འགོ་ཁྲིད་ནས་གྲ་སྒྲིག་རེད། གང་ཅིའི་ཐོག་ནས་ཡག་པོ་བྱུང་སོང་། དེ་ནས་ང་ཚོ་བོད་གཞུང་ཐོག་ནས་ཕྱག་རོགས་གནང་དགོས་ཡ་ག་རེ་ཡོད་པ་དེ་ཡག་པོ་ཞིག་བྱུང་སོང་། ཨ་ནི་དེ་མི་མང་མཇལ་ཁ་རེད། སྐྱབས་མགོན་རིན་པོ་ཆེ་དེ་འདྲའི་ཡི་ངོས་ནས་སྐུ་ངལ་ནང་ལ་དེ་ནི་ང་ཚོ་མོན་རྟ་དབང་མི་མང་སྟོང་ཕྲག་ལྷག་ཅིག་ལ་མི་ནི་ཉི་མ་གསུམ་ལ་དཔེ་མཇལ་ཁ་ཞེ་པོ་ཞིག་གནང་སོང་། དེ་ལ་དཔེ་བཀའ་དྲིན་བླ་མེད་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན་བོད་གཞུང་ལ། གཙོ་བོ་མི་ནང་སྲིད་སྐྱོང་ནས་མར་བཀའ་གནང་བ་ནང་བཞིན་ཨ་ནི་གྲ་སྒྲིག་ནང་གང་ཅིའི་ཐོག་ནས་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། My name is Sonam Yangki and I've come from Mon Tawang, Arunachal Pradesh. And today, it has been a very blessed day for all of us. I'm very grateful. It's my first time here for the Tenchu ceremony, and I think I'm more than grateful for anything. My whole family is here, and, like, this is the first time my whole family has come together. So I think it's a very special occasion for all of us. So yeah, I think it's been a very blessed three, four days for all of us. Very grateful. Yeah. བཀྲ་ཤིས་བདེ་ལེགས། ད་ངོག་མིང་ལྷ་མོ་དབང་ཕྱུག་ཉིད་དུ། ངས་མོན་རྟ་དབང་གི་ཨ་རུ་ན་ཅལ་པྲ་དེཤ་ཀ་ཡིན། ད་དེ་ཞིག་ང་དང་འོ་ཚོ་བརྟན་བཞུགས་དེ་ཕུལ་ཡ་དེར་ཆ་མོ་ནུ་སེམས་སྐྱིད་ནིང་ངེ་ཅིག་སེམས་དེར་ཆ་མོ་ནུ་སེམས་ཤིན་ཟེར་ངེ་ན་སྐྱབས་མགོན་རིན་པོ་ཆེ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་བཞུགས་ཡུག་ང་དང་མོན་མི་མང་ཡོངས་རྫོགས་སི་ཁམས་ཡ་ཅིག་དེ་ཤོག་ཚོ་བརྟན་བཞུགས་ཕུལ་ཡུག་དེར་ཆ་མོ་ནུ་ནམ་ན་དག་པར་དེ་རེ་ཨི་ཅག་པོ་ལ་དོ་ནུ་ཡིན། དེ་ནས་ཡང་ནས་ཡང་ང་དང་མོན་ལུང་པ་ཅིག་ཕེབས་ཡུག་ནིང་མོན་ལུང་པ་ཅིག་བཞེས་གི་རེ་ཡུག་མོན་མི་མང་ཞེས་ཕན་ཐོགས་ཡུག་ཡག་པོ་ལས་གང་པོ་ཞེས་འཚམས་འདྲི་བཀྲ་ཤིས་བདེ་ལེགས་ནིང་ཅིག་ཡང་ནས་ཡང་ཅིག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནིང་ཁྲི་ལོ་བརྟན་པར་བཞུགས་ཡུག་ཅིག་མོན་པོ་གང་པོ་འཛམ་གླིང་ཡོངས་རྫོགས་སྐྱིད་སོང་རེ་ཡུག་ཅིག་འཛམ་གླིང་དེད་དཔོན་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་བཞུགས་ཡུག་བཀྲ་ཤིས་སྨོན་ལམ་ནོ་ཡིན། ཐུགས་རྗེ་ཆེ་ན། ངོག་མིང་རྡོ་རྗེ་ལམ། ཨོ་ཅོག་ང་མོན་རྟ་དབང་མོ་རས་པོ། ཨོ་ཅོག་ཨོ་ཙོང་ཡ་རྡ་རམ་ཤ་ལ་ཡ་ཤིན་ད་ཆོ་ཅུ་ཀུ་ནོ་ནོ་བདེན་ཚིག་སྨོན་ལམ་ཕུལ་རས་པོ། ང་སྨོན་ལམ་གུ་རུབ་ཉེ་དེ་ནོ། བདེན་ཚིག་སྨོན་ལམ་ཕུལ་རས་དོ། བདེན་ཚིག་སྨོན་ལམ་ནང་ཕུལ་མེ་གཏོང་། ཅུ་ང་སེམས་ཤིན་ད་ཆོ། इससे अच्छा मोमेंट जिंदगी में कभी भी नहीं आएगा, जैसे ऐसा लगा, बहुत अच्छा लगा। और कुंदन दे ज्यादा साल और भी 110 साल से भी ज्यादा जिए, ईश्वर का प्रेम वो भी आए। Thank you. བཀྲ་ཤིས་བདེ་ལེགས། ངའི་མིང་ལ་དཀོན་མཆོག་ཚེ་རིང་ཟེར་གྱི་ཡོད། ང་མོན་རྟ་དབང་ནས་སླེབས་ཡིན། ད་ང་ཚོ་བརྟན་བཞུགས་ཚར་ནས་ང་ཚོ་དཔེ་སེམས་པ་སྐྱིད་པོ་བྱུང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ཡང་མཇལ་རྒྱུ་སྨོན་ལམ་ཡོད། ཡང་ནས་ཡང་མཇལ་རྒྱུ་གི་སྨོན་ལམ་ཡོད། ཨ་ནི་དེ་རིང་ང་རང་འདི་སླེབས་ནས་རྒྱལ་བ་རིན་པོ་ཆེ་ལ་ཐུག་ནས་སེམས་པ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ང་རང་སེམས་པ་དཔེ་དགའ་སོང་། ཧ་ཅང་གི་ཡག་པོ་བྱུང་སོང་ང་རང་། ཨ་ནི་ང་རང་སེམས་པ་དགའ་ནས་ད་ང་རང་ཡར་འགྲོ་དུས་སྐབས་དུ་སེམས་པ་སྐྱིད་པོ་བྱས་ནས་ལྷོད་ལྷོད་བྱས་ནས་འགྲོ་ཡ་ཡིན། འོ་དེ་རེད། Tashi Delek to all the viewers of Tibet Express. I am Kanku Kabak. I'm from Tuting Pemakhoi, Arunachal Pradesh. Basically, I'm a Nyishi girl. My tribe is different, but today I sing for His Holiness, the Sungda Lhamo Tso. The reason behind that, I would say that the love and compassion that His Holiness has for all the sentient beings. So, despite the, actually, we in our mainland, we have a different kind of culture and also the religion. So, this, regardless any religion, we do love him. And यहाँ पे उनका बर्थडे के लिए आया है, तो हमारा तरफ से यही दुआ है कि may His Holiness Lotus Field stand firm until the end of samsara. और आज हमारा जो गाना जो था, बिल्कुल वो His Holiness के लिए ही था, तो जिनको हमने काफ़ी समय से सीख के रखा है। लैंग्वेज बैरियर होने के कारण से मुझे टिबेटन लैंग्वेज नहीं आता, but this song is very close to my heart, so it didn't take much time to learn. So today you all have seen how beautiful I have sing. So thank you. བཀྲ་ཤིས་བདེ་ལེགས། ང་མོན་རྟ་དབང་ནས་མར་སླེབས་ཡིན། ད་ནི་ང་ཚོ་དེ་ཡོང་དགོས་གཙོ་བོ་རྒྱུ་མཚན་འདྲ་བོ་ཞིག་ད་ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་དང་། ཨ་ནི་མཉམ་དུ་ད་སྐྱབས་མགོན་རིན་པོ་ཆེ་ཁོ་རང་བོད་ལོ་བརྩིས་པ་ན་དགུང་ལོ་90་ཕེབས་རེད་བ། དེ་གི་ད་སྟབས་བསྟུན་ནས་དེ་ཕེབས་རེད། ད་ཡི་གེ་ནས་མར་ང་ཚོ་མར་མི་1500་འདི་ནས་མར་སླེབས་རེད། ཨ་ནི་ད་སྤྱི་བཏང་སྐྱབས་མགོན་རིན་པོ་ཆེ་མཛད་རིམ་འདི་སྤྱི་བཏང་སྤྱན་རས་གཟིགས་ཀྱི་དབང་ཉི་མ་གཅིག་བྱས། ཨ་ནི་ཉི་མ་གཅིག་དེ་བརྟན་བཞུགས་བྱས་ཉི་མ་གཉིས་ཀྱི་མཛད་རིམ་རེད་དེ། ཡིན་ན་ཡང་ཁོ་རང་ད་འཕྲོད་བསྟེན་ལ་འདུག་ལྟ་དུས་ཙམ་པ་ལ་ཡིན་ན་ཡང་ཡི་གེ་ནས་མ་ད་ཅིག་ཉི་མ་གཅིག་གི་མཛད་རིམ་དེ་བཞག་ནས་འགྲིག་ས་རེད་ལ་འདུག་བཀའ་ཕབ་པ་རེད། འདུག་བཀའ་ཕབ་དུས་ཙམ་པ་ད་ཉི་མ་གཅིག་གི་མཛད་རིམ་དེ་དེ་རིང་ཆགས་རེད་ད། ད་དེ་རིང་བརྟན་བཞུགས་འདྲ་པོ་ཆགས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་ཡིན་ནའི་ཅུ་ད་ང་ཚོ་མོན་པ་དང་སྐྱབས་མགོན་རིན་པོ་ཆེ་བར་ལ་ད་ཅིག་འབྲེལ་བ་ཞེ་པོ་ཤུགས་ཆེན་པོ་ཞེ་པོ་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་གིས་ཡིན་ནའི་གསུང་གི་འདུག་ད་དེ་འདྲ་ཡིན་ཙང་ད་ལྟ་དེ་ཡོང་ནས་ནས་ཅིག་སྐྱིད་པོ་བྱུང་ཡ་དང་ཚོར་བ་ཡག་པོ་ཡོད་པ་དེ་ད་སྐྱབས་མགོན་རིན་པོ་ཆེ་ཡི་གོ་སྐབས་རག་པ་དེ་གཙོ་བོ་ད་བཀའ་དྲིན་དེ་སུ་ལ་འགྲོ་གི་རེད་ཟེར་ན་ད་སྤྱི་བཏང་མོན་གྱི་ལྷ་སྡེ་མི་སྡེ་ཡོངས་རྫོགས་རེད་དེ། ཡིན་ན་ཡང་ད་མོན་གྱི་མི་སྡེ་ལྷ་སྡེ་མི་སྡེ་ཡོངས་རྫོགས་ཀྱི་ཚབ་བྱས་འགོ་ཁྲིད་ཚོགས་ཆུང་དང་ང་ཚོ་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ར། ད་ཁོང་གིས་འགོ་ཁྲིད་བྱས་ནས་འདུག་བྱེད་རྒྱུ་དེ་ད་དཔེ་ཡག་པོ་བྱུང་རེད། ད་དམིགས་བསལ་གྱི་མོན་མི་མང་ཆ་ཚང་གི་ཚབ་བརྒྱུད་ནས་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ཁྱེད་དངོས་གནས་དྲང་གནས་དགའ་བསུ་ཡིན། དགའ་བསུ་ཡོད། ད་སྐྱབས་མགོན་རིན་པོ་ཆེ་མ་འོངས་པ་ཡིན་ནའི་ད་ང་ཚོ་འདུག་འདི་ཉིན་མོ་དེ་ཡང་བསྐྱར་ཡང་བསྐྱར་སླེབས་ཡ་གི་རེ་བ་ཡོད། ཨ་ནི་སྨོན་ལམ་རྒྱབ་ཀྱི་ཡོད། ཐུགས་རྗེ་གནང་། नमस्कार, मैं ल्हाम टाशी मोन तवांग से हूँ और मैं इस बार यहाँ पे धर्मशाला पे मैक्लोडगंज पर his holiness परम पूजनीय दलाई लामा जी का दर्शन में आया हूँ। और मेरा बहुत बड़ा ये सौभाग्य रहा कि मैं दलाई लामा जी का दर्शन करने का मौका मिला है। मेरा जीवन धन्य हो गया। और मैं समझता हूँ कि दलाई लामा का दर्शन करके साक्षात भगवान बुद्धा को दर्शन करने का मैं दर्शन करने किया समझता हूँ। तो मैं बहुत अच्छा लगा। आज བརྟན་བཞུགས་भी हो गया और मैं ईश्वर से, भगवान से मैं प्रार्थना करूँगा कि मैं बार बार यहाँ पे दर्शन करने का जो मौका मिले और हमारे दलाई लामा जी का लंबे आयु जो इसका जो मूल्य भविष्य, मूल्य जो हमारा བརྟན་བཞུགས་का रहा है, वो जो हमें लंबे उम्र रहे और हम सब आगे भी मतलब दर्शन करने का मौका मिले। बहुत बहुत धन्यवाद। བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། मेरा नाम कर छोटन, मैं मोन तवांग से आई हूँ। हम लोग सबका एक ग्रुप है, मोनलाम ग्रुप। हम लोग ये སྐུ་མདུན་ཡིད་བཞིན་ནོར་བུ་का ये བརྟན་བཞུགས་के लिए བདེན་ཚིག་སྨོན་ལམ་འདོན་ཞུ་करने आया है। हम लोग सबको अच्छा लगा, बहुत अच्छा लगा। और भी हम लोग वही सबका यही प्रार्थना करते हूँ कि སྐུ་མདུན་का और भी लॉन्ग लाइफ हो। གངས་རི་ར་བས་བསྐོར་བའི་ཞིང་ཁམས་ཐུབ་པ་རྣམས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།